ཨོ་རྣམ་པ་ལྷན་རྒྱས། ད་ལྟ་ང་ཚོ་གཅུང་རི་བོ་ཆེ་ད་རྒན་བློ་བཟང་ཆོས་འབྱོར་ཁོང་རིག་གི་ཁྲིད་དེ། དེ་ནས་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོང་རིག་གི་ལྕགས་ཟམ། ད་བྱང་ཆུབ་རྒྱུ་ལམ་ཟེར་གོ་ནོ་དེ་མཇལ་ནས་ཡོང་ཡོད། ལྕགས་ཟམ་འདི་འདྲ་ཟེར་ན་1437་ལོར་ཏེ་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོང་རིག་དགུང་ལོ་76་གི་སྐབས་བཞེངས་ནས། དེའི་མི་ཚད་གི་ཁོང་རིག་གི་ལྕགས་ཟམ་བཞེངས་ངོ་ནོའི་ནང་ནས་ད་ལྕགས་ཟམ་དགུ་བ་དེ་ལ་ཁེལ་འདུག་ཟེར་ད་དེ་འདྲ་གསུང་གི་འདུག་དེ་ནས་ད་མཚམས་སྦྱོར་སུའི་ནང་ང་བྲིས་ཡོད་ནོ་ཡིན་ན་ད་འདི་ལ་སྟོད་ལྷོ་བྱང་གི་རྒྱུ་འགྲུལ་ལ་ད་ཡ་མཚན་པ་ཕན་ཐོགས་སོང་ནི་རེད་ཟེར། དེའི་སྟབས་ཀྱིས་ད་ལྕགས་ཟམ་འདིའི་མིང་ལ་ཡང་ལྕགས་ཟམ་བྱང་ཆུབ་རྒྱུ་ལམ་ཟེར། འོ་དེ་མོ་གི་མྱིང་བཏགས་ནི་རེད། ད་གཅུང་རི་བོ་ཆེ་ཡོད་ས་འདི་འདྲ་ཟེར་ན་ད་གཙང་བོ་གི་ཡར་སྟོད་རྒྱུད་ཏག་ཏག་ཁེལ་ཡོད་ནི་རེད། ཡིན་ན་ཡང་ད་འདི་ནས་ད་རུང་གཙང་བོ་ཞེང་ཆེན་པོ་རེད། དེའི་སྟབས་ཀྱིས་ད་ཟམ་འཕེན་དུས་ད་ཚོ་ཟམ་གི་དཀྱིལ་ཡ་ཡང་རྡོ་གི་རྩིག་པ་བརྒྱབ་བསྡད་ལས། དེ་ནས་ད་ཟམ་གི་རྐང་བ་མ་རེད་དེ། ད་ཟམ་གི་ལྕགས་ཐག་ད་དེ་ཚོ་བཏགས་ས་ལས་བསྡད་ལས། དེ་ནས་ད་ཧ་ར་འཐེན་ནས་སོང་ངས་ད། དེ་མོ་ཡོད་ནི་ད་ལྕགས་ཟམ་ཅུང་རིང་བོ་གི་གྲས་ཡིན་ས་བོ། ལྕགས་ཟམ་ལས་སྟངས་ཀྱི་ཆ་ནས་བཤད་ན་ད་འདི་རེད། གཡས་དང་གཡོན་གཉིས་ཀ་ན་ད་ལྕགས་ཐག་སྦོམ་ཐག་ཆོད་ཟིག་གི་ཉིས་སྒྲིག་ཟིག་གི་ཧ་ར་འཐེན་བསྡད་ལས། དེ་ནས་ད་དེ་གཉིས་ཧར་ཁ་ཚུར་ཁ་ད་ལྕགས་ཐག་གི་ཟུར་ར་རུས་བསྡད་ལས། དེ་ནས་ད་ལྕགས་ཐག་དེ་བཞག་དབྱིབས་ཀྱི་རྣམ་པ་འདྲ་འདྲ། དེ་ནས་ད་མྱི་ཚོ་འགྱོ་དུས་ད་ཚོ་ད་དེའི་ཧར་ཁ་ཚུར་ཁ་གི་ལྕགས་ཀྱི་ངོ་འབྱར་བསྡད་ལས། དེ་ནས་ད་དེའི་བར་ནས་ཧ་ར་བུད་སོང་ན་ཆོག་ནི། འོ་དེ་འདྲ་གི་རྣམ་པ་ཡིན་ལས་ཡོད་གི། དེ་ནས་འདི་རྣམ་པ་སོགས་སོང་ན་ད་འདིའི་ལྕགས་ཐག་རེ་རེ་ཁྱིམ་ཚང་ངམ་ཡང་ན་མི་སྒེར་གི་བ་གི་སྦྱིན་བདག་བྱས་ཡོད་ནི། དེ་ཚོ་ཡང་མི་སྒེར་དང་སྦྱིན་བདག་གི་མྱིང་ད་དེ་ཚོ་འདིའི་ལྕགས་གི་ཨ་ལོང་གི་ངོ་ན་ཡོད་ནོ། འོ་དེ་མོ་བཤད་གོ་གི། ད་གྲུབ་ཆེན་བཀའ་དྲིན་ཅན་ཁོང་རིག་གི་བོད་ཡུལ་སྟོད་སྨད་བར་གསུམ་གི་ད་ལམ་ཁ་གལ་ཆེ་ཤོས་མང་བོ་ལ་ད་ཁོང་རིག་གི་ལྕགས་ཟམ་མང་ང་བཞེངས་ནི་རེད། དེའི་ནང་ནས་ལྕགས་ཟམ་ཁ་ཤས་གི་ཤུལ་ལ་ང་ཚོའང་མཇལ་རྒྱུའི་སྐལ་བ་ལྡན་སོང་སྟེ། ཡིན་ན་ཡང་ད་དར་སྔོན་ཅིག་མཐོང་བའི་ནང་ནས་འདི་ཚོ་ད་བདག་དམ་བྱས་ནོ། སྲུང་སྐྱོབ་བྱས་ནོ་ཆེས་ཡག་ཤོས་གི་གྲས་རེད། འདིའི་རྡོ་རྩིག་དང་ལྕགས་ཐག་དེ་ཚོ་ཚང་མ་ལ་ད་ཡི་གཅུང་རི་བོ་ཆེའི་དགོན་པ་གི་གྲྭ་བ་རྣམ་པ་ཚོས་དེ་ཕྱིར་ར་ཉམས་གསོ་ཡེད་རྒྱུ་དང་ད་ལས་ཀ་མང་ང་ལས་རབས་དེ་མོ་གསུང་གོ་གི། ད་དེ་ཚོ་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེན་པོ་རེད། ད་དེ་མ་གཏོགས་ད་ས་ཆ་ལ་ལ་ན་འདི་ལྟ་བུའི་གནའ་ཤུལ་རྩ་ཆེན་པོ་ཡོད་ན་ཡང་ད་དེ་གནའ་ཤུལ་དེ་སྲུང་སྐྱོབ་བྱེད་རྒྱུ་ཕར་ཞོག་དེ་ནས་ད་གཞན་གིས་བཤིག་བཞག་ནོ་དེའི་སྟེང་ང་རང་ག་ཡང་སོང་ད་དེ་བཤིག་ད་ལས་ད་དེའི་ས་རྡོ་ཤིང་གསུམ་རང་གི་ཁང་བ་བཞེངས་སྤྱད་ལ་ཁྱེར་སོང་ནས་དེ་མོ་ཡང་ཡོད་ག་ད་དེ་ན་ཐབས་སྐྱོ་བོ་རེད། 抖音。